སེར་སྐྱ་མི་མང་རྣམས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་ཨ་ནི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རེས་ངེད་ཀྱིས་རྣམ་པ་ཚོ་ལ་དོན་ཚན་གསུམ་གལ་ཆེན་པོ་ཞེ་པོ་ཅིག་ཨ་ནི་ཞུ་ཡ་ཡོད། རྣམ་པ་ཚོ་གསན་རོགས་གནང་ཞུ་ཡ་ཡིན། ད་ད་ལྟའི་གི་གནས་སྟངས་འདི་ལ་ཡ་ང་རང་ཚོ་ཨ་ནི་ད་ག་ལ་གང་འཚམ་ཅིག་ང་ཚོ་གི་ཧ་གོ་གི་ཡོད་རེད། ག་འདྲས་བྱུང་ཡོད་མེད། ཨ་ནི་ད་ལྟ་བརྙན་འདི་ག་འདྲ་རྡོག་རྡོག་བཤད་པ་ཡིན་ན་རྐྱེན་ངན་གྲོགས་འཆར་ཟེར་ཅིག་ཆགས་བསྡད་ཤག་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་བ་ཡིན་ན་ད་ལྟའི་གནས་སྐབས་འདི་ལ་ཡ་ཅིག་ག་ལ་བར་ད་ད་ལྟ་ཅིག་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆ་ནང་ལ་འཛམ་བུ་གླིང་འདི་གི་ནང་ལ་བི་ལི་ཡན་7 8་མ་ཟིན་ཞིག་ང་རང་ཚོ་མི་འབོར་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་འདི་གི་ནང་སའི་གོ་ལ་འདི་ནང་རོ། དེའི་ནང་ནས་རྒྱལ་བ་རིན་པོ་ཆེ་ལ་མཁྱེན་མཁན་དང་མ་མཁྱེན་མཁན་ཁག་གཉིས་དབྱེ་བ་ཕྱེ་བ་ཡིན་ན་མ་མཁྱེན་མཁན་དེ་རྦད་ཁོ་རང་མང་ང་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་ལ་ད་མི་ལི་ཡན་ཁ་ཤས་ཅིག་མ་གཏོགས་མཁྱེན་མཁན་འཛམ་བུ་གླིང་འདི་ནང་ལ་ཡོད་མ་རེད། བི་ལི་ཡན་8་མ་ཟིན་ཞིག་གིས་མི་མང་མཁྱེན་གྱི་ཡོད་མ་རེད། ད་འདི་རྐྱེན་ངན་འདི་ད་རིང་འདི་འཛམ་བུ་གླིང་ད་ཕྱོགས་མཐའ་ཡོངས་ལ་ཁྱབ་པ་རེད། རྐྱེན་ངན་འདི། ད་འདི་རྐྱེན་ངན་འདི་དམིགས་སུ་བཀར་བའི་ད་ག་རང་ལ་བྱས་ཡིན་པ་དང་རྒྱ་ནག་གི་ལག་འབྲེལ་ཡོད་པ་འདི་ག་ལ་གང་འཚམ་ཅིག་ཧ་གོ་གི་ཡོད་རེད། ད་ང་ཚོ་གི་གཙོ་བོ་འདི་རོ་བར་རིད་ཟེར་མཁན་འདི་ཆགས་བསྡད་ཡོད་རེད། ད་མིང་འདི་དངོས་ཡོད་ད་ཕེག་ཨེ་ཀའུན་ཡིན་ན་རེད། ད་ག་འདྲ་ག་རེ་འདྲ་ཅིག་ཡིན་ན་ད་ག་འདྲ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་དང་པོ་འདི་ལ་ཡ་ང་རང་ཚོ་བདེ་སྲུང་དང་བཀའ་ཤག་གཞུང་ནས་ཨ་ནི་ཡིན་གཅིག་མིན་གཅིག་འདི་གི་ཐོག་ལ་ད་ཨེ་ཀའུན་འདི་ཚོ་ནི་ཡོད་རེད། ད་ལྟ་ངའི་ཡུ་ཊུབ་ནང་ལ་བི་ཡོད་རེད་རོ། རྣམ་པ་ཚོ་གཟིགས་ཡོད་རོ། དེ་གའི་བྱུང་སྟངས་ཀྱི་བྱུང་རིམ་ཆ་ཚང་ཅིག་ཡོད་རེད། ད་བོད་གཞུང་གི་ལས་འགན་འདི་འདི་ཞིབ་འཇུག་ཡག་པོ་བྱས་ནས་འདི་ཕེག་ཨེ་ཀའུན་འདི་ག་ནས་བཟོས་འདུག་ག་འདྲས་རེད་འདུག་འདི་ཚང་མ་ཨ་ནི་རྣམ་པ་ཚོ་བཀའ་ཤག་ནས་ཕྱར་གྲུ་མཉམ་འདེགས་གནང་ནས་ང་རང་ཚོ་གི་རྒྱ་གར་དང་ཨ་རི་གཞུང་གི་FBI་ལ་འབྲེལ་བ་བྱས་ནས་གང་ལྟར་འདི་དམར་མ་སྟོན་ཡས་འདི་ད་ལས་སླ་རུ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཅིག་འདི་རེད། རྐྱེན་ངན་འདི་ད་འདི་རེད། ད་གང་ལྟར་ང་རང་ཚོ་ད་ལྟ་འདི་སེལ་དགོས་ཡས་འདི་འདི་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་ཡོད་པ་ཡིན་ན་ནུས་ཤུགས་ཆེན་པོ་ཞིག་ཐོན་གྱི་འདུག་ད་ད་ལྟ་འདས་པའི་གི་ཉི་མ་ཁ་ཤས་ཅིག་གི་ནང་ལ་ང་རང་ཚོ་མི་མང་ད་འཛམ་བུ་གླིང་གི་ཕྱོགས་མཐའ་ཁག་ནས་ཡ་སྐད་འབོད་བྱས་པ་མ་ཟད་པ་དྲ་རྒྱ་གི་ནང་ལ་འདི་བྱས་པ་ད་དྲ་དམག་རྒྱག་ནས་ད་ལྟ་བར་དུ་ག་ལ་གང་འཚམ་བྱུང་བ་རེད། ད་དེར་དགོངས་དག་ཞུ་མཁན་འདི་འདྲའི་ག་ལ་བར་ད་སེ་ལེ་བྷི་རི་ཊིས་དང་འདི་ཚོ་ཐོན་ཡོད་རེད། དེ་ཚོ་ཡག་པོ་རེད། ད་ང་རང་ཚོ་གི་ད་ལྟ་ཊེག་ནོ་ལོ་ཇི་གི་ཨེ་ར་ཆགས་བསྡད་རོ། དྲ་རྒྱ་གི་དུས་ཅིག་ཡིན་དུས་ག་ལ། ང་རང་ཚོ་གི་ལས་འགུལ་འདི་དྲ་རྒྱ་ལ་ནུས་པ་ཆེ་ཡ་ཡོད་མ་རེད། རོ། སྔོན་མ་ང་ཚོ་ད་གང་ལྟར་ནིའུ་སི་དང་དེ་འདྲ་ལ་ཡ་བརྟེན་ནས་འདི་བྱེད་དགོས་རོ། ད་དེ་ཚོ་བཞག་ཞུ་རོ། རྒྱུན་རིང་པོ་ཆགས་འགྲོ་རོ། ངས་ད་གནད་འགག་གནད་འགག་དེ་ཚོ་ཞུས་བྱས་ན་ཡང་དེ་སེམས་ངལ་ཉོབ་འགྲོ་རོ། གང་ལྟར་མདོ་མཐའ་སྡོམ་འདི་ང་རང་ཚོ་གི་དྲ་རྒྱ་ནང་ལ་ཚ་ཚ་འུར་འགྲོ་ཡ་དེ་གཅིག་བྱས། གཉིས་པ་འདི་ང་རང་ཚོ་གི་ད་ད་ལྟ་ངེད་ཀྱི་འདི་ནང་ལ་བརྙན་ཐུང་འདི་འདྲའི་སྐར་མ་2་2་ཅིག་འདི་འདྲའི་ཁ་ཤས་བཟོས་ཡོད་རེད། རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་མཛད་པའི་གི་ཨ་ནི་སྔ་ཕྱི་བར་ལ་ཡ་བཀའ་སློབ་སྙིང་གི་ནོར་བུ་འདི་འདྲའི་ཁ་ཤས་ཅིག་འདི་འདྲའི་གནང་ཡོད་རེད། དེ་ཁ་ས་ཡུ་ཊུབ་ནང་ཡོད་རེད། འདི་ཚོ་མར་ཁྱབ་སྤེལ་མང་ཙམ་བཏང་། འཛམ་བུ་གླིང་གི་ནང་ད་ལྟའི་གི་དུས་ཚོད་འདི་ལ་གྲོགས་ཆགས་འདི་ག་རེ་རེད་ལབ་པ་ན་གྲོགས་འདི་ཆགས་བསྡད་ཡོད་དེ། འཛམ་བུ་གླིང་གི་མི་མང་འདི་ཚོ་ད་ཏཱ་ལའི་བླ་མ་ལབ་ན་སུ་རེད། ཊི་བེཊ་ལབ་ན་སུ་རེད། ཨ་ནི་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་མེད། ད་ཁོང་ཚོ་གིས་རྒྱ་ནག་ལ་མ་དགའ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་སྒང་ལ་ང་རང་ཚོ་གིས་བོད་ལབ་ཡ་དེ་ཧ་གོ་ན། རྒྱ་ནག་གིས་བཙན་བཟུང་བྱས་ཡོད་པ་བྱས། རྒྱ་ནག་གིས་མ་རབས་བྱེད་ཀྱི་ཡོད་པ་བྱས། ད་ལྟ་འདི་ལ་དཀྲོག་གཏམ་བཟོས་བསྡད་པ་འདི་རྒྱ་ནག་གི་ལག་འབྲེལ་ཡོད་པ་བྱས། ད་འདི་གའི་ཁྱབ་སྤེལ་འདི་ང་ཚོ་གྲམ་ཐུབ་པ་ཡིན་ན། ང་ཚོ་ལ་གྲོགས་འདི་ག་རེ་ལབ་ན། འཕྲལ་ཕུགས་རྒྱང་གསུམ་ལ་ བོད་ལབ་ཡ་དེ་ལ་རྒྱ་ནག་ལབ་ཡ་དེ་ང་ཚོའི་གི་ད་དབྱེ་བ་ཕྱེ་ཐུབ་རེད། བོད་ལབ་ཡ་དེ་རྒྱ་ནག་གི་བཙན་བཟུང་བྱེད་དོ། ད་རྒྱ་ནག་གི་དེ་འདྲ་རེད་ཤག་རྒྱ་ནག་ལ་ཡ་གདོང་གཏུག་བྱེད་མཁན་དེ་ཤུགས་ཆེ་རུ་འགྲོ་གི་རེད་ད། བོད་ལབ་ཡ་དེ་རོགས་པ་བྱེད་མཁན་དེ་ཤུགས་ཆེ་རུ་འགྲོ་གི་རེད། མ་འོངས་པ་ལ། ད་ད་ལྟའི་འདི་ལ་ཡ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་ཁོང་གི་ད་བྱིན་རླབས་དང་ནུས་པ་ཡིན་གྱི་རེད་བ། དེ་གས་ད་ལྟ་གནས་སྐབས་ཅིག་ང་རང་ཚོ་སྐྱོན་ཆུང་ཆུང་ཅིག་དཀའ་ངལ་ཆུང་ཆུང་ཅིག་ལབ་དགོས་རེད་བ། ད་ཁོང་ཚོའི་གི་སྐྱོན་ཅིག་བཏོན་བྱས་དཀའ་ངལ་ཆུང་ཆུང་ཅིག་བཟོས་བྱས་རྐང་བཙུགས་ནས། འདི་ད་ལྟ་མ་འོངས་པ་ལ་ང་ཚོ་ལ་དཔེ་ཁོ་རང་ཁེ་ཕན་ཞེ་པོ་ཅིག་ཡོད་པ་འདི་ང་ཚོའི་མིག་མཐོང་གི་འདུག་ཞུ་ཡ་ཡིན་རོ། ངས་ཀྱི། གཉིས་པ་འདི་ང་རང་ཚོ་གི་མི་རིགས་རྒན་པ་འདི་གས་ད་སེམས་ཤུགས་ཆག་ཡ་དང་སེམས་སྐྱོ་ཡ་དང་ཅིག་ཨ་ནི་ཅིག་མང་པོ་ཅིག་ཡོང་ཡ་ཡོང་བསྡད་ཡ་དེ་གཉིད་མ་ཁུག་པ་དང་ཅིག་མང་པོ་ཅིག་རྐྱེན་ངན་འདི་འདྲ་ཡོང་བསྡད་འདུག་དེ་ཚོ་ཁྱོན་ནས་གནང་ཡ་ཡོད་མ་རེད་ཞུ་ཡ་ཡིན། ང་ཚོ་གནས་ཚུལ་འདི་རྐྱེན་ངན་གྲོགས་ཆག་འདི་ཡག་རུ་ཆགས་ཀྱི་འདུག་ཞུ་ཡ་ཡིན། ད་ཡག་ཆགས་ཡ་རྒྱུ་མཚན་འདི་ག་རེ་ཟེར་ལབ་པ་ཡིན་ན། ད་ལྟ་འཛམ་བུ་གླིང་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་འགྲོ་གི་ཡོད་རེད། ད་ཏཱ་ལའི་བླ་མ་ལབ་ཡ་དེ་རོ། སུ་རེད་ལབ་ཡ་ཅིག་ད་འདི་སྒང་ལ་ཨ་ནི་བོད་ཀྱི་སྐོར་ལ་ཊི་བེཊ་ལབ་ཡ་འདི་སྐོར་ལ་མང་པོ་ཅིག་ཞིབ་འཇུག་བྱས་ཡོང་གི་ཡོད་རེད། ད་གུ་གུལ་ནང་ལ་དཔེ་ཁོ་རང་མི་ལི་ཡན་མང་པོ་དཔེ་ཁོ་རང་སར་ཆི་བྱས་ཡོང་གི་ཡོད་རེད། ད་འདི་ནང་ལ་ཞིབ་འཇུག་བྱས་ཡོང་གི་ཡོད་རེད། མི་རེད་བ། འདི་གཅིག་རེད། ད་བོད་ནང་ལ་ཡོད་པ་འདི་རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་ཨ་ནི་ཕ་གི་ལ་སྐུ་པར་སྟོན་ཆོག་གི་ཡོད་མ་རེད། གཅིག་བྱེད་ཆོག་གཉིས་ཆོག་མ་རེད། དང་པོ་འདི་དྲ་མེད་འདི་བོད་དང་རྒྱ་ནག་ལ་བཀྲམ་འདུག་བ། ད་རྐང་བཙུགས་ནས་བྱེད་ཀྱི་ཡོད་རེད། བོད་ཀྱི་མི་མང་འདི་ཚོ། བོད་ནང་ཡོད་པའི་གི་མི་མང་འདི་ཚོ་ལྐུགས་པ་མ་རེད་བ། རྒྱ་ནག་གིས་གཅིག་བྱས་ཡོད་འདུག་ག་ཡག་ག་ཅིག་བྱེད་ཀྱི་ཡོད་མ་རེད། ཁོང་ཚོ་ལ་སེམས་འཚབ་ཡོད་མ་རེད། རྒན་པ་ཁ་ཤས་ཅིག་སེམས་འཚབ་ཡོད་སྲིད་མ་གཏོགས་གཞན་པ་མང་ཆེ་ཡོད་མ་རེད། ད་ཁོང་ཚོ་ལ་དགའ་སྤོབས་དང་སྤྲོ་བ་ག་རེ་སླེབས་ཡོད་རེད་ལབ་ན། རྒྱལ་བ་རིན་པོ་ཆེ་མཇལ་ཁ་རག་པ་དང་དཔེ་ཁོ་རང་དགའ་ནས་རེད་བ། ད་ང་བོད་པའི་བོད་ཀྱི་ནང་ལོགས་ཀྱི་ཨ་ནི་མི་འདི་འདྲས་ད་ང་འདི་ཞེ་དྲག་ཤེས་ཀྱི་མེད་རེད་བ། ཨ་ནི་འདི་བཤད་པ་ཡིན་ན་ཕར་ཕྱོགས་ལ་མྱང་གི་རེད་རེད་བ། འདི་གི་འཛིན་བཟུང་འདི་འདྲ་བྱས་སོང་ན་ཡག་པོ་ཡོད་མ་རེད་བ། སྤྱི་བཏང་གི་འདི་འདྲས་ད་ཚོར་བ་མང་པོ་ཅིག་སླེབས་ཡོང་དུས་སྒང་ལ་ཨ་ནི་འདི་འདྲས་སླེབས་བསྡད་ཀྱི་འདུག་རེད་བ། ཨ་ནི་ད་འདི་སྒང་ལ་བཤད་ཀྱི་མེད་རེད་བ། གང་ལྟར་དཔེ་མ་སྲིད་ཀྱི་དགའ་བོ་བྱེད་ཀྱི་འདུག་རེད་བ། རྒྱལ་བ་རིན་པོ་ཆེ་མཇལ་ཡོད་བ། དཔེ་མ་སྲིད་ཀྱི་དགའ་བོ། ད་རྒྱ་ནག་ལོས་ཤེས་རེད། ད་རྒྱལ་བ་རིན་པོ་ཆེ་འདི་བྷ་རའུ་སི་བྱེད་ཡ་ཡོད་རེད། གུག་འདི་ནང་ལ་ཁོ་རང་ཚོ་གི་འདི་ནང་ལ་རེད་བ། འོ་འདི་གཅིག་ཆགས་བསྡད་རེད། ད་དེ་ནས་ནི་ང་རང་ཚོ་རྒན་པ་དེ་ཚོ་ལ་སེམས་གསོ་བྱེད་ཡ་དེ་གཅིག་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། གཉིས་པ་དེ་བི་ཌི་ཡོ་ཁྱབ་སྤེལ་བྱེད་ཡ་དེ། ངས་ཀྱི་ད་ལྟ་བི་ཌི་ཡོ་མང་པོ་བྱས་རེད། སྐར་མ་གཉིས་གཉིས་བྱེད་རྒྱུ་དེ་འདྲ་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་མཛད་འཕྲིན་དེ་འདྲ་འདི་ནང་ལ་ཡོད་རེད་རོ། བཀྲམ་མཁན་དཔེ་ཉུང་ཉུང་རེད་དོ། ད་འདི་འཛམ་བུ་གླིང་ལ་ཧ་གོ་དགོས་རོ། དངོས་གནས་བྱས་ན། འདི་ངའི་དོན་དག་མ་རེད་བ། འདི་ང་ཚོ་བོད་ཀྱི་དོན་དག་རེད་ད། དུས་རྒྱུན་ཁ་རྒྱག་པ་བཤད། ཨ་ནི་གཅིག་ང་རང་ཚོ་ནང་ཁུལ་ལ་ཞེ་པོ་ཅིག་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གཅིག་རེད་གཉིས་རེད་ལན་ད། སོ་སོ་ངོ་དེབ་ནང་ལྟ་ད་ག་ཚོད་བཀྲམ་གྱི་ཡོད། ང་ཚོ་དོ་སྣང་སྤྲད་ཀྱི་ཡོད་རེད་ད། དེ་ཚོ་ཚང་མ། འོ་དེ་འདྲ་གཅིག་རེད། ད་ལྟ་མོན་གྷོ་ལ་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ཁྱེད་ཚོ་གི་དངོས་གནས་གོ་སྒྲིག་དཔེ་མ་སྲིད་ཀྱི་ཡག་པོ་ཅིག་ག་རེ་བྱས་འདུག་ལབ་ན། ང་རང་ཚོ་མི་རྒན་པ་ཚང་མ་འཛོམས་འཛོམས་བྱས་ནས་ཨ་ནི་ཞལ་འདོན་འདི་འདྲས་གོ་སྒྲིག་བྱས་ནས་འདི་ཚོ་རྒན་གོག་ལ་སེམས་ཁམས་ལ་དཔེ་མ་སྲིད་ཀྱི་ཕན་ཐོགས་པོ་ཅིག་ཆགས་བསྡད་ཡོད་རེད། རོ། ང་དཔེ་མ་སྲིད་སྣང་བ་འགྲོ་སྟེ། ཁ་སང་ངས་བརྙན་ཐུང་འདི་འདྲ་མཐོང་སོང་རོ། དཔེ་མ་སྲིད་ཡག་པོ་རོ། རྒན་གོག་དེ་ཚོ་སོ་སོ་སེམས་པ་ཡེངས། རོ། ཨ་ནི་ཞལ་འདོན་བྱེད་ཡས་ཆགས། འཛོམས་འཛོམས་བྱེད་ཡས་ཆགས། དཔེ་མ་སྲིད་ཡག་པོ་འདུག་དེ་འདྲའི་གོ་སྒྲིག་གནང་ཡ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། འདི་གཅིག་བྱས་རོ། ད་རྒྱ་ནག་གི་ཞབས་འདྲེན་འདི་མང་རུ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 ་ཞུ་གི་ཡོད་རེད། ད་ཁ་སང་རང་རེད་ད། ཨ་རི་གི་ཡང་ཉེན་རྟོག་པ་གིས་ཟིན་ཡོད་རེད། སོ་པ་ཟིན་ཡོད་རེད། ཅའི་ན་ཊའུན་ནས་ཡང་བསྐྱར་པོ་ལིས་སི་ཊེ་ཤན་འདི་འདྲ་བཙུགས་བྱེད་རྒྱུ་འདི་འདྲ་བྱས་ནས་ཡང་ཟིན་ཡོད་རེད། རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཟིན་ཡོད་རེད། ཞབས་འདྲེན་མང་རུ་མང་རུ་མང་རུ་ཞུ་གི་ཡོད་རེད་རྒྱ་ནག་གིས། འཛམ་བུ་གླིང་ནང་ལ་མ་དགའ་ཤུགས་ཆེ་རུ་ཆེ་རུ་ཆེ་རུ་རྣམ་འགྱུར་འགྲོ་གི་ཡོད་རེད། འཛམ་བུ་གླིང་གི་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། ད་ང་ཚོའི་གི་གོ་སྐབས་ཆེ་ཤོས་ཅིག་ད་ལྟ་ཆགས་བསྡད་ཡོད་རེད་ད། ང་རང་ཚོ་གི་ག་འདྲ་སོ་སོ་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟ་བས་རེད་བ། ཡིན་གཅིག་མིན་གཅིག་འདི་ང་རང་ཚོ་རྒྱལ་བ་རིན་པོ་ཆེ་དང་བོད་ཀྱི་རྒྱལ་ཁབ་ཀྱི་དོན་དག་ཡིན་བསམ་བྱས་བཀྲམ་རོགས་གནང་། རྒྱལ་བ་རིན་པོ་ཆེ་ཁོང་གི་བི་ཌི་ཡོ་ག་འདྲས་ཅིག་ཡོད་ན་ཀྱེ། གང་ཡིན་ཟེར་ན་མི་མང་ང་ཚོ་མི་ཚང་མ་ལ་བསམ་བློ་བཏང་སྟངས་ལོགས་ཀ་ཡོད་འདུག་ཁ་ཤས་བི་ཌི་ཡོ་གཅིག་ལ་དགའ་གི་རེད། ཁ་ཤས་འདི་ཏིས་དགའ་གི་རེད། འདི་ཏིས་དགའ་གི་རེད། གང་མང་མང་བཀྲམ་རོགས། བཀྲམ་མེད་ལ་ག་རེ་འདུག་ད། སོ་སོ་པེ་ཤག་འགྲོ་གི་མི་འདུག་བ། ག་རེ་བྱས་ནས་བྱེད་ཀྱི་ཡོད་མ་རེད་ད། ད་ད་ལྟའི་གི་གོ་སྐབས་འདི་ལ་རོ་ང་རང་ཚོ་གི་བཀྲམ་མ་ཐུབ་པ་ཡིན་ན། འཛམ་བུ་གླིང་འདི་གི་ནང་ལ་ད་Tibet ལབ་དེ་they are craving now. པད་ཁོ་རང་ག་ལ་བར་ད་བོད་ལབ་ཡ་འདི་ལ་དངངས་སྐྲག་ཅིག་ག་རེ་ཡོད་ལབ་ན། བོད་ལབ་ཡ་འདི་ག་རེ་འདུག་ད། ཏཱ་ལའི་བླ་མ་ལབ་ཡ་འདི་ག་འདྲས་ཅིག་སུ་རེད་འདུག་ཁོ་ཚོ་དོ་སྣང་སྤྲད་ཀྱི་ཡོད་རེད་ད། ད་འདི་ལ་ང་ཚོ་བཀྲམ་གྱི་ཡོད་མ་རེད། ད་བི་ཌི་ཡོ་དཀའ་ལས་བརྒྱབ་ནས་བཟོས་རྒྱུ་བཀྲམ་གྱི་ཡོད་མ་རེད་རོ། ཨ་ནི་ཅིག་ནང་ཁུལ་ལ་རྫིག་པོ་འདྲ་བཤད། ཨ་ནི་སྐྱོན་བཏོན་རེས་བྱས། ཆོ་ག་རེ་ཡོད་རེད་ད། སོ་སོ་སོ་འདི་ལ་ལས་རྒྱུ་འབྲས་ཟེར་ན་ལས་རྒྱུ་འབྲས་འགྲོ་གི་མ་རེད་ད་འདི། རྒྱལ་བ་རིན་པོ་ཆེ་ཨོ་བཀའ་དྲིན་ཆེན་པོ་ལབ་ན་ད་འདི་ཁ་ནས་ད་ག་བཤད་མ་བཤད། བེད་སྤྱོད་ཁོ་རང་ཡོད་མ་རེད་ད། སྐྱབས་སུ་མཆི་ལབ་ན་བེད་སྤྱོད་ཡོད་མ་རེད་ད། སོ་སོ་གི་ལས་འགན་འདི་བྱེད་ཀྱི་མི་འདུག་རོ། ད་འདི་ངེད་ཀྱིས་ད་རིང་འདི་བཤད་བཞག་རྒྱུ་འདི་བཀའ་བརྒྱུད་དང་འདི་འདྲའི་གང་ཡང་མེད་རོ། ཏོག་ཙམ་ཅིག་བློ་ཕམ་སྐྱེ་གི་འདུག་དྲང་པོ་བཤད། ང་ཚོས་ཀྱི་ཅིག་ད་ཅིག་དཀའ་ལས་རྒྱག་མཁན་མང་པོ་ཅིག་གིས་རྒྱབ་བསྡད་ཀྱི་འདུག་ཡུ་ཊུབ་ནང་ཡུ་ཊུབ་ཚང་མ་བཀྲམ་ད་ད། ག་རེ་ཡོད་རེད་ད། ཁྱེད་ཚོ་སོ་སོ་པེ་ཤག་འགྲོ་གི་མི་འདུག་བ། རྒྱལ་བ་རིན་པོ་ཆེའི་དོན་དག་ལ་ཡ་ག་འདྲས་ཅིག་ཡོད་ན། རྒྱལ་ཁབ་ཅིག་གི་དོན་དག་ལ་ག་འདྲས་ཅིག་ཡོད་ན་བཀྲམ་ད། སོ་སོ་ལ་ཕན་གྱི་ཡོད་རེད་ད། ཁྱེད་རང་ལ་མ་ཕན་ན་སོ་སོའི་སྤུ་གུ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 ་མ་འོངས་པ་ལ་ཚང་མ་ལ་སོ་སོའི་རྒྱུད་འདི་ལ་ཕན་གྱི་ཡོད་རེད་ད། འདི་རྒྱལ་ཁབ་ཅིག་གི་དོན་དག་རེད། མི་རིགས་ཅིག་གི་དོན་དག་རེད། རྣམ་པ་ཚོ་འདི་འདྲའི་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཞེ་པོ་རེད་རོ། ཨ་ནི་མ་ཡིན་པ་ལ་རྒན་གོག་དེ་ཚོ་ལ་ད་དངངས་འཚབ་ལངས། ཨ་ནི་ཅིག་སེམས་ཤུགས་སྤར་ཡ་ཚ་ཕ་ད་འདོད་ཅིག་ཁྱོད་དང་ང་ལ་ནི། ད་ང་རང་ཚོ་གི་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་སྟོན་ཡས་ཀྱི་དུས་ཚོད་ཅིག་སླེབས་ཡས་ཀྱི་མཛད་པ་ཅིག་ཆགས་བསྡད་ཡོད་རེད་ད་ལྟ། རྒྱལ་བ་རིན་པོ་ཆེ་ཁོང་གི་ད་ལྟ་འདི་རྐྱེན་ངན་གྲོགས་ཆགས་ཡས་འདི་ལ་ཡ་གྲོགས་མང་པོ་ཅིག་འདུག་ད་འཕྲལ་ཕུགས་རྒྱང་གསུམ་ལ་ང་རང་ཚོ་ལ་དཔེ་མ་སྲིད་ཀྱི་ཡག་པོ་ཅིག་ཆགས་ཡས་ཀྱི་ཨ་ནི་གནས་སྟངས་ཅིག་གཞི་ཅིག་ཆགས་བསྡད་ཤག་ད་ལྟ་འདི་ལ་ཡ། རོ། འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཨ་ནི་ཐུགས་ལ་བཞག་རོགས་གནང་། འདི་ངེད་ཀྱི་སྐར་མ་12་13་གྱི་ཨ་ནི་བརྙན་ཐུང་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཨ་ནི་ང་རང་ཚོ་མི་རིགས་རྒན་པ་དང་ཨ་ནི་འདི་ཚོ་ལ་ཡ་འཕྲོད་རོགས་གནང་། ཨ་ནི་བོད་ནང་ལོགས་ལ་ཡ་འདི་ཚོ་ག་ལེ་ག་ལེ་VPN་བརྒྱུད་ནས་རག་འགྲོ་གི་ཡོད་རེད། རོ། ག་ལེ་ག་ལེ་མ་ཁ་ཤས་ལ་མ་གཏོགས་མང་པོ་ཅིག་ལ་ད་ག་ལེ་ག་ལེ་རག་འགྲོ་གི་རོ། ཡིན་ནའི་ཁག་པོ་ཡོད་རེད་རོ། དེ་གི་ང་ད་ལྟ་ཕ་གི་གི་སྐོར་ལ་ཡ་འབྲེལ་བ་དང་འདི་འདྲའི་གི་སྐད་ཆ་ཞེ་དྲག་བཤད་ཀྱི་མེད་རོ། དེ་ཡག་པོ་མི་འདུག་འོ་དེ་འདྲ་རེད། བོད་ནང་གི་ད་འདི་ག་གི་དངངས་འཚབ་ཞུ་དེ་འདྲ་དང་འདི་འདྲའི་གི་དམིགས་བསལ་ང་རང་ཚོ་བྱེད་དགོས་ཡ་དེ་འདྲ་ཡོད་མ་རེད་རོ། ཁོང་ཚོ་ལྐུགས་པ་མ་རེད་རོ། འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཡ་ཨ་ནི་ང་རང་ཚོ་གི་ད་ད་རིང་འདི་ལ་ཁྱོད་དང་ང་ཁ་དང་སྣ་ལ་ཡ་མེད་པ་བྱས། རྡོག་རྩ་གཅིག་སྒྲིལ་སྒང་ནས་ག་ཚད་ཕར་བྱེད་ཐུབ་འདུག་སོ་སོའི་གི་ཨ་ལེ་གཉེན་ལ་མཆན་གྱི་ནང་ལ་དྲ་རྒྱ་གི་སོ་སོ་གི་དྲ་རྒྱ་གི་ནང་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ག་རེ་འདུག་བི་ཌི་ཡོ་ག་རེ་འདུག་འདི་བཏང་། འདི་ནང་ལ་མཆན་གྱི་ནང་ལོགས་ལ་པེ་སི་ཀོ་པི་བྱེད། ཡུ་ཊུབ་ལིང་ཁོ་རང་ཀོ་པི་བྱེད། ཨ་ནི་འདི་སྒང་ལ་ང་རང་ཚོ་མི་གཞན་པ་གི་མཆན་བྲིས་བཞག་གི་འདི་ཡ་copy and paste བྱེད། བཏང་། སོ་སོ་བྲིས་ཐུབ་མེད་ན་རོ། ག་ཚད་ཕན་ཐོགས་ཀྱི་རེད་ད་འདི། ད་ད་ལྟའི་ང་རང་ཚོ་བི་ལི་ཡན་7་8་འཛམ་བུ་གླིང་འདི་གི་ནང་ལ་མི་འབོར་འདི་ག་ཅིག་ཡོད་རེད། ད་ལྟའི་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད་རེད་ད་འདི། ད་ང་ཚོ་གི་ག་ཚད་ཀྱི་བྱས་ན་འདི་ག་གི་བོད་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ཟེར་བྱས་བྱས་འཛམ་བུ་གླིང་གི་ནང་ད་དུང་སྙན་གྲགས་ཆེ་རུ་འགྲོ་གི་ཡོད་རེད། ཁྱེད་རང་ཚོ་འདི་མཁྱེན་པ་བྱེད་རོ། འདི་ད་རིང་འདི་ངེད་ཀྱི་གནས་ཚུལ་འདི་གལ་ཆེན་པོ་ཅིག་ཡིན་ད། རྣམ་པ་ཚོ་ཡིན་གཅིག་མིན་གཅིག་བརྒྱུད་སྤེལ་གནང་རོགས་གནང་། ཐུགས་རྗེ་གནང་།